དེ་ཡང་མཚུངས་མེད་དགའ་ལྡན་ཁྲི་ཐོག་ཁང་དང་མཁས་མང་བློ་གསལ་བྱེ་བའི་གླིང་གྲྭ་ཚང་བཅས་ནས་བརྟན་བཞུགས་ཕུལ་དོན་བཞིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་ལྷོ་པ་དགེ་བཤེས་ཡེ་ཤེས་ལྷུན་གྲུབ་ལགས་སུ། གྲྭ་ཚང་གི་མཁན་ཐོག་83པའི་ཕྱག་རྟགས་བཀའ་ཡིག་ཕེབས་དོན་ལྟར། ཟླ་བ་འདིའི་ཕྱི་ཚེས་13ཉིན་གྲྭ་ཚང་གི་མཁན་པོ་གསར་པའི་ཁྲི་འདོན་མཛད་སྒོ་ཚོགས་གནང་ཞིང་། སྐབས་དེར་མཛད་སྒོའི་ཐོག་འབྲས་སྤུངས་ཁྲི་པ་མཆོག་དང་གདན་ས་གྲྭ་ཚང་ཁག་གི་མཁན་པོ་ཕྱག་མཛོད་དང་། དེ་བཞིན་འདོད་རྒུ་གླིང་གནད་ཡོད་མི་སྣ་དང་བློ་གསལ་གླིང་གྲྭ་ཚང་གི་འདུས་མང་བཅས་ལྷན་ཞུགས་ཀྱིས་རྟེན་འབྲེལ་མཛད་སྒོ་ཚོགས་གནང་ཡོད་པ་རེད་འདུག། དེ་གཙོ་བོ་རུ་འདིར་མཆོད་གཤོམ་ད་འདི་ཆགས་བསྡད་ཡོད་རེད་བ། མཛད་སྒོ་རུ་ཆགས་བསྡད་ཡོད་རེད་བ། མཆོད་གཤོམ་གྱི་མཛད་སྒོ་ཆགས་བསྡད་ཡོད་པ་ཡིན་སོང་ཙང་དེ་ཡིན་དུས་དེའི་ཐོག་ལ་ད་ང་ཚོ་འདི་ཡོད་རེད། གཙོ་བོ་ད་དེ་ཅིག་ལས་དོན་དེ་ཚོ་ཏག་ཏག་ལམ་ལྷོང་དང་ལྡན་པའི་སྒོ་ནས་འཁྱེར་ཐུབ་ཡ་གི་ཆེད་དུ་ཨ་ནི་བར་ཆད་མི་ཡོང་ཡ་དང་། ཨ་ནི་ཅིག་བསམ་དོན་ཏག་ཏག་ལྷུན་གྱིས་གྲུབ་པ་དེ་འདྲ་ཡོང་ཡ་གི་ཆེད་དུ་ཨ་ནི་ཅིག་སྨོན་ལམ་འདོན་ཡ་རེད། ཨ་ནི་བཀྲ་ཤིས་ཀྱི་ཤིས་བརྗོད་བྱེད་ཡ་རེད། འོ་ད་དེ་འདྲ་ཡོད་རེད་བ། འོ་གཙོ་བོ་དེ་འདྲ་རབ་ཅིག་རེད་དེ་ཡོད་རེད། མཁན་རིན་པོ་ཆེ་མཆོག་གིས་མུ་མཐུད་གསུང་ཡ་ལ་༸གོང་ས་མཆོག་གིས་ཕྱག་རྟགས་བཀའ་ཡིག་གི་ནང་བཀའ་སློབ་ཕེབས་དོན་ལྟར། ཁོང་ནས་གང་ཐུབ་སྒྲུབ་རྒྱུའི་འབད་བརྩོན་གནང་རྒྱུ་ཡིན་པ་གསུངས་གནང་བྱུང་། གྲྭ་ཚང་གི་ད་གྲྭ་ཚང་འདི་ཉིད་བློ་གསལ་གླིང་གི་མཁས་གྲུབ་རིམ་བྱོན་གྱི་ཨ་ནི་གཙོ་བོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ་རིན་པོ་ཆེ་དེ་གྲྭ་ཚང་བློ་གསལ་གླིང་གི་མཁས་གྲུབ་རིམ་བྱོན་གྱི་ཨ་ནི་བཤད་སྒྲུབ་གཉིས་ཀྱི་སྒོ་ནས་དར་རྒྱས་མཛད་པ་ནང་བཞིན་བྱས་ནས་ཨ་ནི་ཅིག་མི་ཉམས་རྒྱུན་འཛིན་བྱས་ཏེ་གལ་འགངས་ཆེན་པོ་རིམ་བཞིན་གསུངས་ཡོད་རེད་བ། ད་གཙོ་བོ་དེ་གྲྭ་ཚང་གི་ཐོས་བསམ་སློབ་གཉེར་ད་ལྟ་ཅིག་ཡག་པོ་ཅིག་ཡོད་བསྡད་པ་དེ་མི་ཉམས་པ་བྱས། མི་ཉམས་པ་ཨ་ནི་གོང་ནས་གོང་དུ་འཕེལ་ཡག་ཐོག་ལ་ཨ་ནི་ཅིག་འབད་བརྩོན་བྱས་ད་དེ་གལ་ཆེ་ཤོས་རུ་ཆགས་བསྡད་ཡོད་རེད་བ། ད་དུང་ཁོང་གིས་མུ་མཐུད་གསུང་ཡ་ལ་ཁོང་ལ་༸གོང་ས་མཆོག་གི་ཕྱག་རྟགས་བཀའ་ཡིག་དེ་འདི་ལོ་སྤྱི་ཟླ་6པའི་ཚེས་འགོ་ཙམ་ཞིག་ལ་གྲྭ་ཚང་བརྒྱུད་ཕེབས་འབྱོར་བྱུང་བའི་རྗེས། དེ་ལྟ་བུ་མཛད་འགན་བཞེས་ཐུབ་མིན་ཐུགས་དོགས་བྱུང་ཡང་༸གོང་ས་མཆོག་གི་ཡེ་ཤེས་དབྱིངས་དཔྱད་ཀྱི་གཟིགས་པ་ལ་བརྟེན་ནས་ཁོང་ལ་བསྟན་པའི་ཞབས་འདེགས་བསྒྲུབ་རྒྱུའི་སྐལ་བཟང་གོ་སྐབས་ཐོབ་པ་ཞིག་ལ་ངོས་འཛིན་གྱིས་མཁན་པོའི་མཛད་འགན་དང་ལེན་གནང་བ་ཞིག་ཡིན་པ་གསུངས་གནང་བྱུང་། དེ་འདྲ་ཞིག་གཟིགས་གནང་ཡོད་རེད་བ། དེ་ཡིན་སོང་ཙང་ད་དེ་འདྲའི་ཐོག་ནས་ཡང་བསྟན་པ་སྤྱི་རེད། ལྷག་པར་དུ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཨ་ནི་བསྟན་པ་རེད། ཨ་ནི་དེ་ནང་བཞིན་རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་དགོངས་རེད། འོ་དེ་འདྲ་ཅིག་བསྐང་ཐུབ་ཡས་ཀྱི་ཡང་གོ་སྐབས་རུ་ཅིག་མཐོང་ནས་རེད་བ། ཨ་ནི་དེ་འདྲ་ཅིག་ཐོག་ནས་ཨ་ནི་ཅིག་གི་ད་འཇོན་ན་རེད་མ་འཇོན་ན་རེད། ཅིག་སོ་སོས་ལྷག་བསམ་རྣམ་དག་རུ་ཅིག་ཐོག་ནས་ཅིག་འབད་བརྩོན་བཟོ་དགོས་རེད་ད། ཅིག་ད་འབད་བརྩོན་ད་གང་ཐུབ་རུ་ཅིག་བྱས་ནས་ཅིག་ཧུར་ཐག་པ་ཐག་རུ་ཅིག་བྱས་བསམ་པ་རུ་ཅིག་འོ་ད་དེ་འདྲའི་རེ་ཅིག་གི་དམ་བཅའ་རུ་ཅིག་ཆོད་སེམས་རུ་ཅིག་སྐྱེས་ནས་ཨ་ནི། བར་སོགས་ར། དེ་དང་ལེན་རུ་ཞུས་པ་རེད། འོ་དེ་འདྲ་རེ་ཅིག་རེད། བློ་གསལ་གླིང་གྲྭ་ཚང་གི་མཁན་ཐོག་83པ་ལྷོ་པ་དགེ་བཤེས་ཡེ་ཤེས་ལྷུན་གྲུབ་ལགས་ནས་ཕྱི་ལོ་1966ལོར་བོད་ཀྱི་རྒྱལ་ས་ལྷ་སར་སྐུ་འཁྲུངས་ཤིང་ཕྱི་ལོ་1975ལོར་ཁོང་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་འབྲས་སྤུངས་བློ་གསལ་གླིང་ལྷོ་པ་ཁང་ཚན་དུ་ཆོས་ཞུགས་ཀྱིས་ཕྱི་ལོ་1977ལོར་དགེ་བའི་བཤེས་གཉེན་ཆེན་མོ་ཚུལ་ཁང་མཁན་ཟུར་རིན་པོ་ཆེ་རྗེ་བཙུན་ཡེ་ཤེས་ཐུབ་བསྟན་མཆོག་དང་། ཤར་ཁུག་མཁན་རིན་པོ་ཆེ་རྗེ་བཙུན་ཉི་མ་རྒྱལ་མཚན་སོགས་དགེ་བའི་བཤེས་གཉེན་དུ་མ་བསྟེན་གནང་སྟེ་གཞུང་ཆེན་ཁག་ལ་སློབ་གཉེར་མཛད་དེ་གྲྭ་ཚང་དང་དགེ་ལུགས་རྒྱུགས་སྤྲོད་བཅས་རིམ་བསྟུན་གྱིས་བསླབ་པ་མཐར་སོན་གྱིས་ཕྱི་ལོ་1996ལོར་དགེ་བཤེས་ལྷ་རམས་པའི་མཚན་གནས་བཞེས་གནང་ཞིང་། དེ་རྗེས་རྒྱུད་སྟོད་དུ་སྔགས་ཀྱི་སློབ་གཉེར་མཛད་དེ་རྒྱུད་པའི་དགེ་བསྐོས་ཀྱི་ཐུགས་འགན་བཞེས་མྱོང་ཡོད་པ་རེད་འདུག་ཕྱི་ལོ་1998ལོར་བློ་གསལ་གླིང་གྲྭ་ཚང་གི་མཁན་རིན་པོ་ཆེ་དགེ་བཤེས་དཀོན་མཆོག་པ་སངས་ལགས་ཀྱིས་རེ་སྐུལ་གནང་བ་ལྟར། ཁོང་ནས་བློ་གསལ་གླིང་གྲྭ་ཚང་གི་དགེ་འདུན་པ་རྒན་གཞོན་བར་གསུམ་ལ་དཔེ་ཁྲིད་གནང་སྟེ། ད་བར་ལོ་ངོ་25ཕེབས་ཀྱི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།